ད་དེ་རིང་འདི་ང་རང་ཚོ་དྲུག་པ་ཚེས་4། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་མཛད་པའི་ནང་ནས། ད་དེ་རིང་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་ད་དེ་འདྲས་ཀྱི་དུས་བཟང་ཁྱད་པར་ཅན་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གཉིས་ནས་ཡིན་ན་ད་ང་རང་ཚོ་རིགས་ལྔའི་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་གསུམ་ལྡན་གྱི་དེ་ནི་འཁོར་ལོ་མགོན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་རྡོ་རྗེ་འཆང་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་དེ་འདྲས་ཀྱི་དེ་ནི་འཇིག་རྟེན་ཁམས་འདིར་སྐུ་ཡི་མཚན་དཔེ་བཞད་ནས་ད་ད་ལྟ་བར་དུ་ད་འདུག་སེ་བྱས་ནས་བཞུགས་པའི་ད་ད་རེས་ཀྱི་འདི་འཁྲུངས་སྐར་གྱི་དུས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ཀྱི་འཁྲུངས་སྐར་གྱི་དུས་ཆེན་འདི་ལ་ཨ་ནི་དགོན་པའི་ད་དེ་ནས་བཀོད་སྒྲིག་གནང་ཡག་ལ་མཆོད་སྤྲིན་ཡན་ལག་བདུན་པའི་མཆོད་འབུལ་གནང་ཡག་དང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་ཡག་ཨ་ནི་དེ་བཞིན་གྱི་ཅིག་སྐྱབས་མགོན་ཡིད་བཞིན་ནོར་བུས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་དེ་འདྲས་ཀྱི་ཅིག་ཐུགས་སྨོན་གནང་ཡག་དང་དེ་འདྲས་ཀྱི་གོ་སྐབས་བཟང་པོ་ཅིག་བྱུང་བ་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་འདི་ཡང་ང་ལ་ཡང་གསོལ་འདེབས་དད་པའི་མཆི་མ་འདི་མ་ཅིག་ལུང་ཞིག་འདུག་རེད་གསུངས་པ་འདུག་རེད་དེ་ཡིན་ན་ཡང་ད་འདི་ངས་ལུང་ཞིག་བྱས་ནས་ཀྱང་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ག་རེ་ཟེར་ན་ད་ང་ཚོ་དེ་ཅིག་ད་ང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གིས་ད་ག་སེ་རང་གི་ཚོར་བ་རུ་ཅིག་བྲིས་བཞག་པ་ཅིག་རེད་མ་གཏོགས་དེ་འདྲས་ཀྱི་ལུང་དང་དབང་དང་ལུང་ཅན་དེ་འདྲས་ཀྱི་གྲས་སུ་ཚུད་ཡག་གང་ཡང་ཡོད་མ་རེད། དེ་རེད་དེ་ཡིན་ན་ཡང་ད་དེ་རིང་འདི་འདྲས་ཀྱི་གོ་སྐབས་འདི་ལ་ཡང་ཨ་ནི་ད་འདི་ཨ་ནི་རྡོ་རྗེ་རིན་པོ་ཆེ་རེད། ད་ག་ནང་བཞིན་སྐྱབས་རྗེ་གཡུ་སྒྲ་རིན་པོ་ཆེ་རེད། དེ་ནི་མཁན་རིན་པོ་ཆེ་རྣམ་པ་ཚོས་གཙོས་པའི་ཨ་ནི་མཁས་མང་འདུས་པ་རྒྱ་མཚོ། ཨ་ནི་འཕགས་པའི་དགེ་འདུན་གྱི་སྡེ། ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ། དེ་འདྲས་ཀྱི་ཅིག་སྟོན་པའི་འཁོར་རྣམ་པ་བཞི། འདི་འདྲའི་ཚང་འཛོམས་ཅིག་གི་སྐབས་ལ་དེ་ནི་ང་རང་ཚོ་འདི་འདྲས་ཀྱི་སྐལ་བཟང་དུས་བཟང་རུ་ཅིག་སྐབས་ལ་ཡ། དེ་ནི་ང་རའི་ཅིག་དེ་སྔོན་སོ་སོའི་མྱོང་ཚོར་གྱི་ཐོག་ནས་རང་གི་སེམས་ཚོར་ཅིག་ལ་བརྟེན་ནས་བྲིས་བཞག་པ་དེ་དེ་རིང་འདིར་ཡང་རྣམ་པ་ཚོ་ལ་ཡང་ད་མཆོད་སྤྲིན་གྱི་ཚུལ་དུ་ཕུལ་བ་ཡིན་ན་འགྲིག་གི་རེད་བསམ་པ་དེ་འདྲ་ཞིག་འདུག་དད་པའི་མཆི་མ་ཟེར་མཁན་དེ་ང་རང་ཅིག་རྩོམ་རྒྱག་ཡག་འདོད་ནས་རྩོམ་ཡིག་འདོད་ནས་རྩོམ་བཞག་པ་དེ་འདྲས་དང་ཅིག་ཞེ་པོ་ཅིག་རྩོམ་ཤེས་ཀྱི་ཡོད་བྱས་ནས་རྩོམ་བཞག་པ་དེ་འདྲས་གང་ཡང་མ་རེད། ང་རང་ནི་སྐྱེས་སྟོབས་ཀྱི་ཤེས་རབ་གང་ཡང་ཡོད་མ་རེད། སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། མ་རེད་དེ་ཡིན་ན་ཡང་དེ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ང་རང་ཡིན་ནའི་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཚུར་འབྱོར། ཨ་ནི་དེ་འདྲས་ལ་བརྟེན་ནས་སླར་ཡང་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་ཞུས། ཨ་ནི་དེ་འདྲས་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་གནས་མཆོག་ལ་ཅིག་གངས་ཀྱི་ར་བ་དེ་འདྲས་ལ་ཡར་ལས་ཅིག་སྒྲུབ་པ་རྒྱག་ཡག་གི་གོ་སྐབས་རིམ་ཕྲ་ལ་ཕྲན་བུ་བྱུང་། དེ་འདྲས་བྱུང་བའི་སྐབས་ལ་དེ་ནི་ང་རའི་མྱོང་ཚོར་དེ་གས་དེ་ད་ཅིག་ཚོར་བའི་ཐོག་ནས་སླེབས་བསྡད་པའི་སྐབས་ལ་དེ་ནི་ཅིག་བླ་མའི་བཀའ་དྲིན་དེ་ག་འདྲའི་ཡིན་པ་ཅིག་བསམ་བློ་འཁོར་བ་དེ་མར་བྲིས་བཞག་པ་ཅིག་ཡིན། ཨ་ནི་དེ་ཡིན་དུས་ད་འདི་ངས་གཤམ་མ་ཅིག་མཆོད་པའི་ཚུལ་དུ་འབུལ་ཡ་ཡིན། ན་མོ་གུ་རུ། ཀྱེ་མ་ཀུན་ནས་རྫོགས་བྱང་ཀུན་མཛད་ཀྱང་། ཉམ་ཐག་འགྲོ་ལ་བརྩེ་བས་དམ་གཟིགས་ཤིང་། ངུར་སྨྲིག་འཛིན་པ་སེམས་དཔའི་ཚུལ་འཆང་བ། ཕྲིན་ལས་དབང་པོའི་ཞབས་ལ་གསོལ་བ་འདེབས། རྣམ་དག་སྒྲིབ་གཉིས་ལྷུན་གྲུབ་ཚོགས་རྣམས་དུ། སྤྱན་རས་གཉིས་ལྡན་འདམ་གྱིས་མ་གོས་པ། བྱམས་ཆེན་དྲི་བསུང་འཐུལ་བའི་པདྨ་དཀར། བདག་གི་བླ་མ་དགེ་སྦྱོང་ཆེན་པོར་འདུད། ཟང་ཟིང་དོན་མཛད་ཆུ་འཛིན་སྟུག་པོའི་དབུས། སྐྱིད་སྡུག་ཡུད་ཀྱི་རི་བོ་ལྟར་བརྟན་ཅིང་། ཏིང་འཛིན་རྒྱ་གྲམ་སྐོར་ལ་དབང་འབྱོར་བ། བདག་གི་བླ་མ་དྲང་སྲོང་ཆེན་པོར་འདུད། ཆུ་ཆེན་ཞེས་བྱའི་རྒྱུ་སྐར་ཕྲ་ཡས་ཤིང་། ཆོས་ཉིད་གནས་ལུགས་གཏིང་མཐའ་བྲལ་ན་ཡང་། ཐུགས་ཀྱི་ཀུན་གསལ་ཀློང་དུ་རོ་གཅིག་པའི། བདག་གི་བླ་མ་རྣལ་འབྱོར་ཆེན་པོར་འདུད། རྒྱལ་བསྟན་སྤྱི་དང་བྱེ་བྲག་སྒྲུབ་བརྒྱུད་ཀྱི། བསྟན་པ་འཛིན་ལ་ཐུགས་བསྐྱེད་རྨད་བྱུང་བ། ལུས་ཞབས་གཉིས་པ་རིས་མེད་ཤེས་རིག་དང་། དབྱེར་མེད་བླ་མ་མཆོག་ལ་གསོལ་བ་འདེབས། མཁྱེན་ནོ་མཁྱེན་ནོ་དྲིན་ཅན་གྱི་བླ་མ། གང་ཞིག་གང་ཞིག་ལུང་མང་གི་བླ་མ་ར། ཐུགས་བརྩེ་སྙིང་དབུས་སྙིང་དབུས་སུ་རོལ་ནས། བདག་བློ་པད་ཚལ་བཞད་པར་མཛོད་ཅིག། སྡུག་བསྔལ་རྒྱ་ནག་ཉམས་ཀྱི་ཐང་དུ། སྨོན་ལམ་ཅིག་ཅར་དུ་འདྲེན་དུ་གྱུར་ཚེ། ལམ་བཟང་སྟོན་པའི་དྲིན་ཅན་གྱི་བླ་མའི། བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད། ཉེས་བརྒྱའི་འབྱུང་གནས་འཁོར་བ་ཡི་མཚོ་ལས། བསྒྲལ་ཏེ་རྣམ་བྱང་ཞི་བ་ཡི་སྐམ་སར། དྲིན་ཅན་འགྲོ་བའི་དེད་དཔོན་གྱི་བླ་མའི། བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད། རང་ཉིད་གཅེས་འཛིན་ནད་གཅོང་གིས་མནར་བར། བྱམས་སྙིང་བདུད་རྩིའི་སྨན་མཆོག་གིས་གསོ་ཞིང་། འཚོ་མཛད་འགྲོ་བའི་རེ་སྐོང་གི་བླ་མའི། བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད། སྐལ་བཟང་མྱུར་ལམ་གསང་ཆེན་གྱི་ལམ་མཆོག། སྨིན་གྲོལ་སྐུ་བཞིའི་རྒྱལ་ཐབས་སུ་ཁྲིད་མཛད། རྡོ་རྗེ་འཆང་དཔལ་ལྡན་གྱི་བླ་མའི། བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད། གཞི་ལ་ཡོད་པ་ཐ་མལ་གྱི་ཤེས་པ། ལམ་དུ་བླ་མའི་གདམས་ངག་གི་ཐུགས་རྗེ། བླ་མ་རང་སེམས་མི་འགྱུར་བའི། བཀའ་དྲིན་དྲན་ནོ་ཐུགས་རྗེ་ནི་གཟིགས་མཛོད། སྐྱེ་དང་སྐྱེ་བ་ཚེ་རབས་ནས་གོང་དུ། སྒོ་འབྲས་ཇི་བཞིན་ཕྱིན་སོང་ནས་སོང་བར། སྙིང་ནས་གསོལ་བ་རྩེ་གཅིག་ཏུ་འདེབས་ན། ཐུགས་རྗེ་ལྕགས་ཀྱུས་འཁོར་བ་ནས་སྲིད་དམ། ཐོག་ལ་ཅི་བྱེད་དྲག་ཏུ་ཅི་བརྩམས་ནས། བླ་མ་དྲན་པའི་སྨྲེ་སྔགས་ཀྱིས་གདུང་ཡང་། ཤུགས་རྩེ་བརྒྱད་པ་ཐང་དཀར་གྱི་སེང་ནས། འདྲེན་མཆོག་བླ་མའི་སྙན་དུ་ནི་དྲངས་སོ། ལྷུང་ལྷུང་འབབ་པ་ཆུ་བོ་ཡི་འགྲམ་ནས། བཀའ་དྲིན་དྲན་པའི་མཆི་མ་ཡི་ཐིགས་ཕྲེང་། རྟག་པར་མྱ་ངན་འདྲེན་པར་སོང་ནས། འདྲེན་མཆོག་བླ་མའི་ཞབས་བསིལ་དུ་འབུལ་མཛོད། ཡལ་འདབ་རྒྱས་པ་ལྗོན་པ་ཡི་དྲུང་ནས། གསོལ་འདེབས་དབྱངས་ཀྱི་མཆོད་པ་ཞིག་ཕུལ་བས། ཡང་ནི་གྲོགས་པོ་ཆེ་ཆུང་གི་ཉོན་མོངས། ཐུགས་ལ་བཟུང་ནས་ཆུ་རུ་དུ་དྲངས་སོ། སྙིང་དབུས་འདབ་བརྒྱའི་གེ་སར་གྱི་དབུས་སུ། ཉིན་མཚན་དུ་འགྲོ་འདྲེན་མཆོག་གིས་བསྒོམས་ན། མཁྱེན་བརྩེ་ནུས་པའི་བྱིན་རླབས་ཀྱི་བདུད་རྩི། བདག་རྒྱུད་ཡོངས་སུ་འགེངས་པ་རུ་མཛོད་ཅིག། མི་ལ་རྗེས་སུ་སྔོན་བྱོན་གྱི་དམ་པས། བྱིན་གྱིས་བརླབས་པའི་གནས་ཀྱི་ཕུག་པར། གཅིག་པུར་རང་སེམས་གཉུག་མ་དང་མཇལ་ཚེ། དྲིན་ཅན་བླ་མར་གདུང་དབྱངས་སུ་ཐལ་ལོ། བླ་མ་མཁྱེན་ནོ། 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 འོ་ད་འདི་འདྲའི་གི་ཅིག་ང་རའི་སྔོན་མ་ལབ་ཀྱི་རེད། ང་རའི་ཚོར་བ་རེད་པ་དེ་མ་ཡི་གེ་སྒང་ལ་ཕབ་བཞག་པ་རེད། འདི་ཅིག་ལབ་ཀྱི་འབད་པ་སྒོམ་བསྡད་དུས་ད་དེ་འདྲའི་མཚམས་མཚམས་དེ་འདུག་དེ་ནི་ཅིག་དེ་བྱེད་དུས་དངོས་གནས་སྐབས་དེ་བླ་མ་ལ་དད་མོས་རེ་ཞིག་སྐྱེས་ཡོང་དུས་མིག་ཆུ་རེ་ཅིག་རང་དབང་མེད་པར་ཤོར་ཡག་རེ་ཅིག་ཡོང་གི་འདུག་དེ་ཡིན་དུས་ད་བླ་མའི་བཀའ་དྲིན་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་ཞིག་རེད། དངོས་གནས་རེད། དེ་ཡིན་དུས་ད་ཐམས་ཅད་ཀྱིས་རྩ་བའི་བླ་མའི་བཀའ་དྲིན་དེ་མ་བརྗེད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་རང་གི་རྒྱུད་ལ་རང་གིས་བརྟགས་ནས་རེད་བ། ད་མདོར་ན་ད་ནི་རྒྱལ་སྲས་ལག་ལེན་ད་ནས་གསུངས་ཡོད་པ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཟེར་བས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། མདོར་ན་བཤད་པ་ཡིན་ན་སྐད་ཆ་མང་པོ་ཞུ་ཡག་གི་མི་འདུག་རྡོག་རྡོག་བཤད་པ་ཡིན་ན་རང་གིས་རང་ལ་ཚུར་ལྟ་ཤེས་པ་ཅིག་དང་། རང་གིས་རང་ལ་ཡང་གོ་བ་ལེན་བྱས། རང་གིས་རང་གི་ལམ་ཁ་ཅིག་འཚོལ་ཡག་དེ་ད་གལ་ཆེན་པོ་ཞིག་རེད་བསམ་པ་ཅིག་ད་ང་རས་དེ་འདྲ་ཞིག་ཚོར་གྱི་ཡོད། དེ་འདྲ་ཡིན་དུས་ད་མདོར་ན་ང་རས་འདི་ནང་ལ་བཤད་ཡོད། ད་དཔེར་ན་ཡུལ་གྱར་སྤྲང་པོའི་བདག་ལ་ཚེ་འདིར་དྲིན་ཅན་ཕ་མ་ལྟ་བུའི་བྱམས་བརྩེས་རྟག་སྐྱོང་གནང་ཞིང་། ལྷག་པར་གསོ་སྦྱང་སྔགས་དང་སྨིན་གྲོལ་གྱི་བཀའ་དྲིན་རིང་མོས་མཛད་པའི་རྡོ་རྗེ་འཆང་དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་ཕྲིན་ལས་ལྷུན་གྲུབ་དཔལ་བཟང་པོ། བཀའ་དྲིན་སྙིང་དབུས་ནས་དྲན་ཅིང་མགྲིན་གཅིག་གསུང་ནས་མཆི་མའི་ཐིགས་ཕྲེང་ལྷུང་བཞིན་དུ་བཅོས་མིན་གྱི་གསོལ་བ་བཏབ་པ་འདི་མོས་གུས་ཕྱག་རྒྱ་ཆེན་པོ་རྒྱུད་ལ་སྐྱེ་བ་དང་། སྒྲུབ་བརྒྱུད་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་རྒྱུར་གྱུར་ཅིག་གུ། ཨ་ནི་སྤྱི་ལོ་ལྕགས་སྦྲུལ་ས་ཟླའི་ཚེས་10་ལ་འབྲོག་ལ་ཕྱི་བལ་པོ་དུ་མོན་པ་རེ་ནས་བཅར་བ་ཡིན་ཞེས། ད་འདི་ 2021གི་ལོ་དེ་རེད། ཟླ་བ་6པའི་ཚེས་པ་1ལ་ད་དེ་འདྲས་ཅིག་བྲིས་བཞག་པ་རེད། དེ་དེ་ཡིན་དུས་ད་འདི་འདྲ་ངས་ཁྱེད་རྣམ་པ་ལུང་ཟེར་བྱས་ནས་ཅང་ཞུ་ཡག་གི་ལུང་ཟེར་ཡག་གི་དེ་འདྲའི་མིང་ཆེན་པོ་བཏགས་ཡག་གི་ང་ལ་སྤོབས་པ་ཡང་མི་འདུག་ལ་གདེང་ཚོད་ཡང་གང་མེད། དེ་རེད། དེ་ཡིན་ན་ཡང་དེ་རིང་འདི་ཡིད་བཞིན་ནོར་བུ་སྐུའི་འཁྲུངས་སྐར་དེ་ལ་ཡང་དེ་ནི་འདི་ལྟ་བུའི་ཨེ་ནི་མཁས་མང་འདུས་པ་རྒྱ་མཚོའི་དབུས་ལ་ཡང་ང་རང་ཅིག་ད་ཉམས་ལེན་གྱི་མཆོད་པ་རེ་ཅིག་ཕུལ་ཡག་བྱུང་བ་དེ་དཔེ་མི་སྲིད་པའི་གོ་སྐབས་བཟང་པོ་བྱུང་སོང་། ཨེ་ནི་རྣམ་པ་ཚོ་ཐམས་ཅད་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་ཡིན། ཨེ་ནི་དེ་ཡིན་དུས་ད་གཤམ་ལ་ཡང་ཆོག་པ་གསུང་ཡ་མང་པོ་ཡོད་རེད། དེ་ནི་ངས་ཞུ་ཡ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། རྟག་ཞི་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་གྱུར་ཅིག་ཐུགས་རྗེ་ཆེ།